ད་རིང་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་མི་ཁྲི་ཚོ་གཉིས་ལྷག་ཙམ་ཞིག་གིས་བོད་མིའི་རང་དབང་གི་དོན་དུ་ཟས་བཅད་ངོ་རྒོལ་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་དང་འབྲེལ། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བརྗིད་ཉམས་ལྡན་པ་ཞིག་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ད་རིང་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་མི་གནས་ཡུལ་རྒྱ་གར་གྱི་ས་གནས་དང་བལ་ཡུལ། འབྲུག་ཡུལ། འབྲས་ལྗོངས་སོགས་ཕྱོགས་མཐའ་ཡོངས་རྫོགས་ནས་ཕེབས་པའི་བོད་མི་ཁྲི་ཚོ་གཉིས་ལྷག་ཙམ་ཞིག་གིས་བོད་མིའི་རང་དབང་གི་དོན་དུ་ཟས་བཅད་ངོ་རྒོལ་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་དང་འབྲེལ། ད་རེས་ཕྱི་ཚེས་8ནས་ལོ་གཅིག་གི་རྗེས་སུ་རྒྱ་ནག་གིས་2008ལོའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུར་གྲ་སྒྲིག་གིས་དགའ་སྟོན་བྱེད་བཞིན་པ་དེ་ལ་ངོ་རྒོལ་དང་བོད་མིའི་རང་དབང་ཐོབ་ཐང་གི་དོན་དུ་སྐད་འབོད་ཀྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་གནང་ཡོད་པ་རེད། བཙན་བྱོལ་བོད་མི་ཁྲི་ཚོ་བརྒལ་བ་དེ་དག་གིས་ལག་ཏུ་སྦྱར་ཡིག་སྣ་ཚོགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སོགས་འཁྱེར་ནས་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕྱིར་ཐོན་ཞིག་སོགས་འབོད་ཚིག་སྣ་ཚོགས་སྒྲོག་བཞིན་དུ། བོད་མི་14ཡིས་ཟས་བཅད་ངོ་རྒོལ་གནང་བཞིན་པའི་ས་གནས་ཇན་ཏར་མན་ཏར་ནས་རྒྱ་གར་གྱི་གྲོས་ཚོགས་ཁང་ཆེན་གྱི་ཉེ་འགྲམ་གྱི་བར་དུ་གོམ་བགྲོད་གནང་ཡོད་པ་རེད། ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་མི་མང་ལས་འགུལ་མདུན་སྐྱོད་ཆེན་མོ་ཞེས་པ་འདིའི་ནང་ལ་བོད་མི་རྒན་གཞོན་དབྱེར་མེད་དང་རྒྱ་གར་གྱི་ནང་ལ་རྟེན་གཞི་བྱས་པའི་གདན་ས་གསུམ་གྱི་དགེ་འདུན་པ་སྟོང་ཕྲག་མང་པོ་དང་། དེ་བཞིན་སློབ་ཕྲུག་ན་གཞོན་ཚོ་ཚང་མས་བོད་ཀྱི་རང་དབང་འཐབ་རྩོད་ཀྱི་དོན་དུ་བློ་སེམས་གཅིག་སྒྲིལ་གྱི་ནུས་ཤུགས་དེ་རྔམ་སྟོན་ཞིག་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཀྱིས། ད་རེས་རྒྱ་ཆེ་མི་མང་གི་ལས་འགུལ་འདི་ནི་བོད་མི་མང་ཡོངས་ལ་སེམས་འགུལ་ཆེན་པོ་ཞིག་ཡོང་གཞིའི་ལས་འགུལ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། ད་ལྟ་ངོ་རྒོལ་ཞུ་ཡས་དེ་ནི་ཟས་བཅད་ངོ་རྒོལ་ཞུ་མཁན་གྱི་རྒྱབ་ལོགས་ཡ་མི་མང་གི་ལས་འགུལ་མདུན་སྐྱོད་ཆེན་མོ་ལ་མི་མང་གིས་མཉམ་ཞུགས་གནང་བ་ཡིན་ཙང་། བོད་མི་སྤྱི་ཡོངས་ནང་ལོགས་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་དང་། འཛམ་བུ་གླིང་བལྟས་པ་ཡིན་ནའི་བོད་པའི་འཐབ་རྩོད་དེ་བོད་མིའི་འཐབ་རྩོད་ཡིན་བསྡད་པ་དང་། སླད་ཕྱིན་བོད་མིའི་འཐབ་རྩོད་དེ་བོད་པའི་མང་ཚོགས་ངོས་ནས་འགན་འཁྱེར་བའི་ཐོག་ནས་འཐབ་རྩོད་འགྲོ་ཡས་ཡིན་པའི་རྣམ་པ་གསལ་པོ་མཐོང་གི་ཡོད་པ་ཤིན་ཏུ་ནས་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། जब तक सूरज चांद रहेगा, इनकलाब। ཇི་སྲིད་ནམ་མཁར་ཉི་ཟླ་སྐར་གསུམ་གནས་པ་དེ་སྲིད་ཀྱི་བར་དུ་བོད་དེ་བོད་མིར་བདག་ཡོད་ཅེས་སོགས་ཀྱི་སྐད་འབོད་གནང་ཡོད་པ་རེད། हमें क्या चाहिए? आजादी चाहिए। हमें क्या चाहिए? आजादी चाहिए। हमें क्या चाहिए? आजादी चाहिए। ད་རེས་ཕྱི་ཚེས་8ཀྱི་ཉིན་མོ་རྒྱ་གར་གྱི་ནང་ལ་བོད་མི་མང་གི་ལས་འགུལ་ཆེན་མོ་འདི་ལ་འཛམ་གླིང་གི་ཕྱོགས་གང་སར་འཚོ་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བའི་སྒྲིག་འཛུགས་ཁག་གིས་ཀྱང་། རྒྱ་ནག་གི་དབང་སྒྱུར་འོག་ལ་བོད་ཀྱི་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པའི་གནས་ཚུལ་དེ་དག་ཕྱིར་བསྒྲགས་བྱས་པའི་ཐོག་ནས། རྒྱ་ནག་གིས་2008ལོའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུའི་འོས་འབབ་མེད་པའི་རྩོད་གླེང་གི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། དེ་ཡང་རྒྱ་གར་གྱི་ནང་ལ་མི་མང་ཁྲི་ཚོ་བརྒལ་བའི་འདུ་འཛོམས་འདིའི་ཐོག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཀྱིས་གསུང་བཤད་གནང་སྐབས། ལས་འགུལ་འདིའི་དམིགས་ཡུལ་གསལ་སྟོན་གནང་ཡོད་པ་རེད། གོ་སྒྲིག་ཞུ་མཁན་གྱིས་ཡར་ཡུལ་ཐོག་ནས་ལས་འགུལ་གོ་སྒྲིག་ཞུ་ཡས་དེ་མ་འོངས་པའི་དེ་ལས་ལྷག་གི་ལས་འགུལ་གོ་སྒྲིག་ཞུ་དགོས་ཀྱི་ཡོད་པ་དང་། ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་པའི་ངོས་ནས་ཞུས་བསྡད་པ་ཞིག་རེད། ད་རེས་ཀྱི་ཉིན་མོ་འདི་ཕྱི་ཟླ་8པའི་ཚེས་པ་8འདི་ང་ཚོ་འདི་ལ་ཡ་འཛམ་བུ་གླིང་གི་མི་མང་ལ་ཡ་གསལ་སྟོན་བྱེད་ཡས་དང་། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་སྣ་ཁུག་ལ་ཡ་མཛུབ་གུ་བཙུགས་བྱས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྣ་ཁུག་ལ་ཡ་མཛུབ་གུ་བཙུགས་བྱས། ང་ཚོའི་བོད་པའི་གནས་ཚུལ་འདི་བོད་མི་རིགས་ཀྱི་འགན་འཁུར་ཐུབ་པ་བྱེད་ཀྱི་ཡིན་ཟེར་ཡས་ཀྱི་བསྟན་ཡས་ཀྱི་དུས་ཚོད་ཅིག་རེད། ཡང་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་རེས་མི་མང་འདི་ཙམ་མང་པོ་ཞིག་འདུ་འཛོམས་བྱས་པ་དེ་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདིའི་ནང་ལ་ལེའུ་གསར་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ལས་འགུལ་གོ་སྒྲིག་མ་ཞུས་སྔོན་ལ་ཡང་ལྡི་ལི་ལ་ཡོད་པའི་གཞུང་ཚབ་ཁག་གི་ཚང་མས་སྐད་ཆ་འདི་དྲིས་ཀྱི་འདུག་མི་མང་ཁྲི་ཚོ་མང་པོ་ག་འདྲས་འཛོམས་ཀྱི་རེད། ད་ལྟ་བར་དུ་འཛོམས་མྱོང་ཡོད་མ་རེད། མི་མང་ཁྲི་ཚོ་མང་པོ་སྒྲིག་འཛུགས་གཅིག་གིས་བཀའ་བཏང་པའི་རྒྱུ་མཚན་གྱི་ཐོག་ནས་ག་འདྲས་སླེབས་ཀྱི་རེད། བཀའ་བཏང་པའི་དབང་དུ་བཏང་པ་ཡིན་ན་ཡང་། ང་ཚོས་བཤད་ཡ་ལ་ཡ། མི་མང་ཁྲི་ཚོ་མང་པོ་འཛོམས་ཡ་དེ་སྒྲིག་འཛུགས་གཅིག་གིས་ལམ་སྟོན་བྱས་པ་དང་སྒྲིག་འཛུགས་གཅིག་གིས་བཀའ་བཏང་པའི་རྒྱུ་མཚན་མ་རེད། དེ་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་ཀྱི་ཛ་དྲག་ཡིན་བསྡད་པ་དང་མི་རིགས་རང་ཉིད་ལ་འགན་འཁྱེར་འདོད་ཡོད་པའི་རྣམ་པའི་ཐོག་ནས་སླེབས་ཀྱི་ཡོད་རེད་ཞུས་པའི་གནས་ཚུལ་འདི་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བསམ་བློའི་ནང་ལོགས་ལ་ཡང་མི་དམངས་ཁྲི་ཚོ་མང་པོ་འཛོམས་པའི་གི་རྣམ་པ་འདིས་མི་དམངས་ཚོ་བར་འུ་ཐུག་ཡོད་པ་དང་མི་དམངས་ཚོའི་སེམས་ཀྱི་ནང་ལོགས་ཆོད་སེམས་བརྟན་པོ་ཡིན་པ་དང་མ་འོངས་པ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་ཀ་བྱེད་སྟངས་ལ་ཡང་དཀའ་ངལ་ཡོད་པ་དེ་ཁོང་ཚོས་མཐོང་གི་ཡོད་པའི་རྣམ་པ་གསལ་པོ་ཞིག་རེད། ངས་ཚོར་བའི་སྟེང་ནས་ཞུ་གི་འདི་ཞུ་ཐུབ་ཀྱི་རེད། ཡང་མི་མང་གི་ལས་འགུལ་ཆེན་མོ་འདིའི་ནང་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་སྐུ་ཞབས་བློ་བཟང་ཚེ་རིང་ལགས་ཀྱིས་ད་རེས་བོད་མིའི་ལས་འགུལ་འདིའི་ཐོག་ནས་མ་འོངས་པར་དེ་ལས་ནུས་ཤུགས་ཆེ་བའི་ལས་འགུལ་འདྲ་མིན་ཞིག་མུ་མཐུད་ནས་ལམ་ལྷོང་ཡོང་བའི་སྨོན་འདུན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཡང་བསྐྱར་ཨ་ནི་བས་ད་ཅིག་ལས་འགུལ་དེ་འདྲ་སྤེལ་ཡག་གི་དེ་འདྲ་ཐོག་ལ་ཡ་ད་འཆར་གཞི་ཡོད་ཟེར་ནས་དེ་འདྲ་ཞིག་བཀའ་གནང་སོང་། དེ་འདྲ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ཡིན་ན་ད་མ་འོངས་པ་ལ་ཡང་ད་ག་ནང་བཞིན་ལས་འགུལ་དེའི་ཐོག་ལ་ཡ་གང་ག་གི་ད་ཅིག་མཉམ་རུབ་དང་ལས་དོན་མཐའ་དག་ལ་ཡ་ད་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ད་རེ་བ་དང་ད་སྨོན་ལམ་འདྲ་བོ་དེ་འདྲ་ང་ཚོ་དེ་འདྲ་ཞིག་ཞུ་བཞིན་ཡོད་ཟེར་ཞུ། མཐའ་དོན་དུ་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཀྱིས་དམིགས་བསལ་རང་དབང་ཡུལ་གྱི་ནང་ཡོད་པའི་བོད་མི་ཡོངས་ཀྱིས་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ནང་ལ་འགན་འཁུར་སྔར་བས་ ཆེ་བ་ཞིག་དང་ལེན་བྱེད་རྒྱུའི་དུས་ཚོད་འགག་རྩ་ཅན་ཞིག་ཏུ་སླེབས་ཡོད་པའི་དྲན་སྐུལ་གནང་བ་དང་འབྲེལ། ཉི་མ་འདིའི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ད་ལྟ་ཉེ་ཆར་གྱི་ཕྱི་ཟླ་8པའི་ནང་ལ་བྱུང་བསྡད་པའི་གི་ལི་ཐང་ནང་གི་ལི་ཐང་ནང་ལ་བྱུང་བའི་གི་རོ་ཁྱི་ཨ་གྲགས་ཀྱི་གནས་ཚུལ་འདི་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡང་བོད་མི་རིགས་ཀྱི་སྤོབས་པ་ཆེ་བའི་གི་གནས་ཚུལ་གཅིག་རེད། ང་རང་ཚོ་དེ་རིང་ཚང་འཛོམས་ཞུ་བའི་སྒང་ལ་ཡང་ཆོད་སེམས་བརྟན་པོའི་ཐོག་ནས་རོ་ཁྱི་ཨ་གྲགས་ཀྱི་གནད་དོན་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཅིག་ཡིན་པ་ཡིན་ཙང་། ང་རང་ཚོ་རོ་ཁྱི་ཨ་གྲགས་རྒྱལ་གཅེས་དཔའ་བོ་རོ་ཁྱི་ཨ་གྲགས་ཀྱི་རང་དབང་མ་ཐོབ་ཀྱི་བར་དུ་ང་ཚོས་འཐབ་རྩོད་བྱེད་དགོས་ཀྱི་རེད་བསམ་པའི་སེམས་ལ་ཆོད་སེམས་བརྟན་པོ་ངེས་པར་དུ་དགོས་ཀྱི་རེད། རྒྱ་མིས་ག་རེ་བྱེད་ཀྱི་རེད་ང་ཚོ་ཚོད་དཔག་ཐིག་གི་ཡོད་མ་རེད། ད་ལྟ་ག་རེ་ཡོད་རེད་ང་ཚོས་ཤེས་ཀྱི་ཡོད་མ་རེད།